ག་རེ་ང་ག་རེ་ལབ་ཤི་ནི་ལབ་པ། སྐད་ཆ་ཐེངས་མ་ལྔ་ལས་མི་འདུག་ཐ་ཡ་མེད་གྲོད་པ་འགྲོ་ཟེར་ས་མི་འདུག་ཐེངས་མ་ཡོད་ཧ་ཅོག་ག་ག་འདུས་ཆེ། སྐད་ཆ་སྐར་མ་གཉིས་གསུམ་སྐར་མ་གསུམ་བཤད་དགོས་ད་རྒྱལ་མེད་ད། སྐར་མ་གསུམ་བཤད་དགོས་ད། ང་ག་རེ་ལབ་ནི་ཕ་ལབ་པ། ཚོ་གཞིས་རྩེ་སྐད་ཕ་ར་བཤད་ཤོག་ཨ། ལྷ་ས་སྐད་ཀྱི་མ་ཡོང་ཨ། གཞིས་རྩེ་སྐད་就是ང་ཚོ་གཞིས་རྩེ་མི་མང་གི་དེ་མི་རིགས་སྐད་ནི་ག་རེ་ཁྱད་ཆོས་ཡིན་ན་དེ་སྐད་ཆ་ནམ་རྒྱུན་རང་ག་རེ་ནི་ཕ་རྒྱབ་ཤོག་ཨ། དེ་རྒྱབ་མ་གོ་ད། ལྷ་ས་སྐད་སོར་ནི་རེ་མ་རྒྱབ་ཨ། འོ་ཡ། ཨ་ནི་ད་ངས་ཁ་པར་འདྲ་ཧ་ཅིག་རང་ལབ་ཨ། 可以打吗？ ཁོ་ན་ཚོ་可以打吗？可以打吗？ ང་ཚོ་ངས་ད་可以打དང་མ་དང་ང་ཧ་གོ་མི་ད། ང་ཀུ་ཅི་ཀུ་ཅི་ད་ལ་རོགས་པ་བྱེད་རྒྱུར་ཆེད་དུ་ཀུ་ཅི་ཙུའི་ཧུ་ཡི་པ། ཙུའི་ཧུ་ཡི་པ་དེ་ཁོང་ཚོ་ཆ་ལ་སྐྱོན་ནི་ཤོར་ནས་དེ་གོམ་ད་ད་ར་བྱེད་རྒྱུར་རོགས་པ་ཆེད་དུ་ཀུ་ཅི་ཀུ་ཅི། 求你们了，帮一下可以吗？首次翻倍上面帮一下，首次翻倍上面帮一下，他是惩罚的哈，古托起的，ཁོ་ན་ཚོ་惩罚的哈。 མེན་ཐི་ཡ་བཏང་བྱུང་། 上次 ཅོ་ཅི་ང་ལ་ཁ་པར་སྤྲད་ཨ་ཅི་ནམ་ཁ་པར་སྤྲད་ཡ་ཟེར་ན་ཅོ་ཅི་ཁ་པར་ནང་ངས་བསྐུར་བྱུང་། ཅོ་ཚ་ཚ་ཐོག་ཧ་བ་ཤི་ཐུབ་ 上次 ང་ལེའུ་ཧྲང་ཅི་ཨ་ཅི་ལམ་ལ་མོ་རང་ད་ཁ་པར་འདྲ་སྤྲད་ད་ས་ངས་མོ་རང་ཁ་པར་འདྲ་ཨ་ཅན་འདི་སྤྲད་ཡོད་ཅོ་འདི་ཞིག་ཙེ་ནི་རེད་ཤག་ཝ་ཁོ་ཚོ་ཕེབས་པ་ན་ཤང་ཕེབས་པ་མིན་དེ་ཚ་རྒྱབ་ཨ། ཤེས་ཤིག་ཉིམ་དང་གི་འོ་ཡ་ཆུ་བཀའ་དྲིན་ཆེ་ཨ་ནི། ཁྱོད་ཚོ་མེད་ཟིན་ན་ཟ་ཡ་བཏུང་ཡ་མེད་ནས་ཨན་སྐྱིད་པོ་མང་སི་སི་ད་སྡུག་བསྔལ་ཉུང་སི་སི་ཡོད་ཞུ་ཤོག་མ་པི་མི་ཧོ། ཨ་དང་གི་ང་སྐད་བཤད་བཤད་ཆོག་འདུག་ཚོ་བུ་བུམ་འདུག་ཚོ་སེམས་ནང་ལ་ཡིན་གཅིག་མིན་གཅིག་སེམས་ནང་ལ་བཞག་ཨ། མགོ། བུ་བུམ་ཟེར་ང་ཚོ་བུ་བུ་དང་བུམ་འགྲིག་མ་རེད་པི་ཅིང་། ང་ཚོ་ད་གཅིན་པ་མངར་སྐྱུར་དང་། འདི་པ་འོ་འདི་པ་ཧྥ་ཡན་ལེགས་མི་བྱེད་ད་གེ་འོ་མ་ཁྱོད་ཚོ་བུ་བུམ་ཟེར་འདུག་གི་ད་པི་ཅིང་ལིག་པ་འདྲ་འདྲ་ཡ་ལུག་སྐོར་བ་འདྲ་འདྲ། རང་བསམ་པ་རང་སྐྱོ་གཙང་མ་ཡོད་མི་འགྲོ་བསམ་ཚེ་མཚམས་མཚམས་རང་སྐྱོ་ཕྱི་ལོགས་གར་ཕྱིན་པ་རང་ཧ་གོ་མ་རེད་པ། བཟོ་ཡི་སོ་སོ་སོ་གི་གཟུགས་པོ་འདི་ལ་སོ་སོ་ཕར་བདག་གཅོད་བྱེད་བྱེད་འགན་དེ་ཕར་འཁྱེར་བྱེད་ངོ་ཚ་མ་རེད། སྨན་ཁང་ནང་ལ་སོ་བརྟག་དཔྱད་བྱེད་པ་ལ་ངོ་ཁེ་ཁེ་ཚ་ཡོད་མ་རེད། ཨམ་ཆི་བུ་གཅིག་ལྟ་ནའི་རེད་གར་བྱེད་ནའི་རེད་བྱེད་སྟངས་ལོག་ནའི་རེད་གར་བྱེད་ནའི་རེད་ཡུ་ཤུ་ནུ་བོ་ངོ་ཚ་མ་རེད་ཨང་གོ། སྨན་ཁང་ནང་ལྟ་ག་འགྲོ་དང་ངོ་ཅང་ཚ་མ་རེད། ངས་གར་གི་བཏུང་ཡིན་འདི་ལ་ངོ་ཚ་ཡོད་མ་རེད། ཅི་འདྲ་ན་ན་སོ་སོ་སྡུག་གིར་ལྟ། ཤེས་ཤེས་ཤུང་འདི་སྤང་མ་ཐང་། དེ་སྐད་འདི་བ་ནི་ཐའི་གཙང་ལ་ཉི་ཟླ་ཞོ་ས་ཀུན་གྱི་ཨ་བེ་རོ་སྐད་རྒྱལ་ཡ་རྒྱབ་མ་ཤེས་ལྐུགས་པ་ལེབ་གཏོང་སྐད། ཀླད་པའི་ནང་དུག་ཧྥུ་རུ་ཡང་ཞིག་བྱུང་སྐད་དུག་ཧྥུ་རུ་ནི་ཟ་ཡ་བར་སྐད་སྐྱག་པ་ཡང་ཡང་ངི་ཚོ་ཐེན་པུ་དྲི་བོ་མ་ས་ཏར་ཀ་མེ་ཏུ་ཏུམ་རྒྱབ་ཀྱི་དེ་དང་ཁ་མ་ང་ལ་ཨ་ཡི་ལ་སོར་ཏེ། གཙང་ཚུགས་དུ་ཀུང་ཉང་ལ་མིན་ན། ཨ་ཅག་རང་ཏུ་ཙུམ་རྒྱབ་ཁ་ཙུམ་གྱི་དུས་ད། ཁྲུང་ཁྲུང་ཇ་ལ་ཕེ་དུས་ཕག་པ་ཕག་ཚང་ནང་ལ་ཏུ་ཙུམ་གྱི་དུས་ད་ཁ་མ་ང་ལ་ཕུ་ཡུ་ད། ཁོང་ཁྲོ་ཟ་ལ་ང་། ཁ་མ་མ་ཏའུ་ཏུ་ན་ཅུན་ཏི། རོབ་ཀྱོ་མི་དང་གི་ཏག་པ་ངའི་དྲི་བོ་ཅན་ན་ད། ད་ནི་ང་ཧ་གོ་ཡ་ཨ་ཅག་ར་ཇི་དང་འདི། ཅོ་ལ་རྒྱབ་ནི་ལུག་ཆུ་ངའི་དྲི་བོ་ད། རྩ་འདི་ངའི་དྲི་བོ་ཅན་ན་ལངས་ལུག་ཡ་འདི་ཅོ་ལུག་ཆུ་ཕུ་ཡུ་ད། ཨ་རུ། ཕི་ཁེ་མ་ས་ལྟོས་ཡོང་ཕི་ཁེ་རྒྱག་དགོས་ད། ཁོ་ཚོ་མགྱོགས་ཅིག་མགྱོགས་པ། ཨ་ཕི་ཁེ་རང་བྱེད་པ་ད། ད་མགྱོགས་ཅིག་ང་ཕར་ཐབས་བྱོས་ཨ། ཨ་རུ་རུ་རུ་ཅོག་ཅོག་ཅོག་ཅག་ཁྲིམས་སྐོར་ཅོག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 ་མ་རེད་ད་ཁོ། 谢谢藏族人兄弟，谢谢你。说西点的那个兰地兄弟。 དུང་བུ་བུ་མོ་སྙིང་རྗེ་བདེ་འདྲེ་གྲི་གུ་ཅིམ། སོ་ཙི་一把刀ཟ་兄弟འདྲེ་ལམ་མ་བདེ་སྐད། 谢谢选择奔跑兄弟。 ད་最后འདི་ཨོང་1分40秒ནོ་ཡོད་ནི་རོགས་པ་ལས་ཀྱི་རོ་ཅེ་མེད་ནི་གེ་མི་འདུག་ཤུང་འདི་འོ་ཡ་ཆུ། ད་ངའི་ཡུང་ཧུ་ལས་ཁོ་དེ་བཀའ་དྲིན་ཆེ་ལག་མར་ཁོ་ཡག་པོ་ཡོད་ན་ཅེ་ལག་པ་ཤང་པོ། རྩ་ཚ་པོ་ཤུང་འདི་ཡག་པོ་ཤི་ཡོད་དུ་བ། ཤི་དེ་ནི་ལེགས་པོ་ལག་འདེབས་ཤུ་ཤུ་འོ་མ་ནི་པེ་མི་ཧུང་། ཁོ་ཚོ་ཙེམ་ཙེ་ཁྱོད་ཚོ་ད་ལྟ་ང་ལ་ཁ་པར་འདྲ་སྤྲད་ཨ། སུ་ཁ་པར་འདྲ་སྤྲད་ནས་འགྲིག་པ་ད་འདི་པང་ཡིན་དུ་ཚུགས་ད་འདི་ང་ལ་ཕྱོགས་ཧྲང་ངེ་ཤུང་འདི་ཁྱོད་ཚོ་ཁ་པར་འདྲ་བསྐུར་ཡོང་ནས་འགྲིག་པ། ཨ་ནི་ཨ་ཅག་ལ་རྒྱབ་བཅུག་ཨ་ཁྱོད་ཚོ་མེན་ཐི་བཏང་རོགས་བྱས་ཨ། མ་མི་ཁ་པར་འདྲ་བྱོས་ཧི་སྤྲད་བྱས་ད་འདི་རང་རེད། 最后1分钟。 最后50秒，在哪里上？ ཇུས་གཏོགས་ག་རེ་ནོ་ནི་ལིང་འདྲ་ལ་ཡོད་ནི། མི་ནི་ངོ་མ་ཤེས་པ་ནི་ག་པར་ཡོད་ག་པར་ཡོད་ས་གར་ཅི་ཡ་ཡོད་པ་གཞུང་འདི། འདུག་ནི་ཤེས་ཤེས་ཞོན་ཙ་ཏུ་པམ་པོ་གཞུང་འདི། མགྱོགས་པོ་མགྱོགས་པོ་སང་ཤི་མེའོ། ཤེས་ཤེས་ཡུང་ཧུ་གཞུང་འདི། དེ། 这么喜欢菲菲吗？ གཞུང་འདི་ད་སོ་སོ་ང་ལབ་གོ་མ་རེད། ང་ལ་ཁ་བཏགས་བྱས་མོ་རང་ལ་སྐད་བཤད་སྙིང་འདོད་མ་རེད། སོ་སོ་མོ་རང་ག་པན་私信 ཕར་བཏང་བྱས་关注 ཕར་རྒྱབ་བྱས་ང་མགོ་རྒྱབ་བྱས 什么这么喜欢菲菲吗 ནི། རང་མི་ཚག་འདུག་གས། ཨ་རྒྱས། 私信 ཕར་བཏང་བྱས། མི་ནི་ཁྱད་མཚར་དུ་མི་འགྱུར། 我真的打不过，我 ཁ་པར་རྒྱོབ། ཇོ་ད་གོ། ཨང་གྲངས་མེད། ཨང་གྲངས་ངས་སྤྲད། ཁ་པར་མེད། ནི། ཨ་ཅག་ཇི་མ་ཚུན་ཅུ་ག་རེ་ཁས་ལེན་འདུག་པ། ཡ། 184། 184། 84། 8938། 8938། 3222། 322། གཉིས་ད་དུང་གཉིས་གཅིག་གཉིས་གསུམ། ང་ད་རྒྱབ། ཁོག་ཟེར་བ། ཞིག་རྩེ་ནི་རེད། ཨ་ནི་ཕ་སྐད་བཤད་མེད་འཐི་ཡ་བཏང་། ང་རྩ་ལང་དུ་ཕ་ལབ་སྐད་བཤད་ཡག་པོ་ལབ། ཅུ་གར་ཅུ་ལ་ས་ཨ་ཅུ་ག་ས་ཞིག་རྩེ་ནི་རེད་ཅུ། མེད་འདི་ལྟ་ཤོག་ཨ། མེད་འཐི། ཨ་མེད་འཐི། ཡང་ནང་ལ་མི་མོ་བ་ད། མི་ཡོད་མ་རེད། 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 ཅུ་ལ་མི་ཡོད་སུ་མེད། ཅུ་ལ་མི་ཡོད་མ་རེད། ས་ཚང་ཡོད་མ་རེད། སེམས་ཁྲལ་མ་བྱེད་ད། ཅུ་ཉིམ་གང་ལིག་པ་ལ་འདི་ཞུ་ཞུ་རེད། རྒྱབ། རྒྱབ། མེད་འཐི་ཡ་བཏང་ང་ཚོ་སྐད་ཆ་ཕར་ཉན་ཞུ། ཧང་ལབ་ཡ་མི་འདུག་མགྱོགས་ཤིག་ལབ་ད། 南无。 您好，您拨打的电话正在通话中，请稍后再拨。 ཡིད་མ་ལེན་ན་ངས་ཁ་པར་འདྲ་ཞིག་ཉུག་པ། ཁ་པར་འདྲ་ཞིག་བེད་སྤྲད་ལི་ཙི་གུ་ཨ། ཆེན་སོང་། མེད་འཐི་ཡ་དང་། རྒྱག་པ་ཁོ་ལུག་ཕིང་གང་ལུག་ཕིང་ཆེན་གང་གོ། ཁ་པར་རྒྱབ་སྐད་ཆ་ཕར་ཞུ། ཨོ་ཁྱོད་རང་རོགས་ཟེར་གྱིན་འགྲོ་བ་ཁོ་རོགས། ཁམས་བཟང་ལ། ཨ་ཅོ་གར་ཅོ་ཡོད་ལ། ཨ་ཅོ་གང་ནང་ཡོད་ད་ལ། ཨ་ཅག་རང་མི་ཕ་ལ། ཕ་མི་ཡིན། ཨ། མི་བདེ་སྒྲོན་ས་ལ། ང་བདེ་སྒྲོན་ཡིན། བདེ་སྒྲོན་ཡིན་ལ། ལོ། ང་བདེ་སྒྲོན་ཡིན་ལ། བདེ་སྒྲོན། བདེ་སྒྲོན་ཡིན་འདུག་ལ། བདེ་སྒྲོན་ཡིན་འདུག་མེད་མེད། ཁྱོད་རང་བུ་མོ་ལ་དགའ་བའི་བེ་ལ། ཕྲུ་གུ་རྒྱག་ན། ཕྲུ་གུ་རྒྱག་མ་རེད་ལབ་པ་ཅོ་ཡག་པོ་ཤོད་རེད། ཁག་ཕ་སྐད་བཤད་ཅོ་ང་འདུག་ཟེར་གྲངས་ཀ་བཙོག་གི་ང་ཧྥེ་ཧྥེ་ཟེར་སྤུག་དེ། ང་ཚོ་བདག་གི་ནི་གྲངས་ཀ་ཡིན་ལ། ཨ་ལེ་ལོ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 ། ཅོ་ང་单身ཡིན་ཕ་ལབ་ཅོ་ལ། དེ་ད་单身ཡིན་འདུག་ལ། ཡག་པོ་ལབ་པ་ཁྲམ་པ་མ་ཤོད་ཨ། དེ་ནི་ད་ཉེ་ན་རང་ལ་ཁ་པར་ཞིག་ན་ཡོད་ཡ་ད་བྱུང་སོང་། རང་ཁ་པར་ཡག་པོ་ཡིན་ན་ཨ་ཅག་རང་འདི། ཡ། ཅོ་ལ་ཕ་微信ཕ་རྒྱག་གོ་ལ། 微信加起。 ཨོ། ད་མི་གི་བཞག་སོང་། རང་ཡག་པོ་བཙོག་ན་རང་སོ་སོ་སྐད་ཆ་ང་ག་དྲི་དགོས་རེད། རང་སོ་སོ་ནམ་རྒྱུན་ཨ་ཅག་ཁག་ཁག་ཆེ་ཟེར་མེད་མ་ཅོ་ང་ཁག་ཟེར་བ་རང་ནམ་རྒྱུན་ནི་རང་དགའ་རོགས་དང་འདུག་ཚོ་ཀྲིག་ཀྲིག་ལ་ནི་དགའ་རོགས་ཀྲིག་ང་དགའ་རོགས་ཀྲིག་མྱོང་མེད། ཨ་མ་ལ་མ་ཆེན་ཆུར་མ་ཅག་འདི་གཏོང་རེད་ནོ་ཇོ་རུ་འགྲོ་ག་པ་ག་པ། རོབ་རྒྱུ་རྒྱབ་དེ་ཅིབ་འདུག་གས། ཨ། རོབ་རྒྱུ་རྒྱབ་ད་ཅིབ་ནོམ་པ། ཨེ། ཡོ་རྒྱབ་ད་ཅིབ་ནོམ་པ། ཨོ་ཡ། ཨ། མེན་པེ། རང་ཁ་ད་ག་ལ་མེན་པེ་ཞིག་གོ་བས། བས། མར་བུ་བུ་མཉམ་འདུས་དུས་སྐྱིད་འདུག་གས། སྐྱིད་མེད་ན། ཡ་སྐྱིད་མེད་ན་བཟང་རྒྱབ་ཆུང་ང་རང་ད་ལེན་མེད། ཨ་ཅག་སྡུག་ཅག་ཡིན། ཁོང་ཁྲོ་ཟ་དང་ང་ཨ་ཅག་རང་ད་རླུང་ལངས་འདུག་པུ་ཏ་པུ་ཏ་ད་པུ་ཏ་ས།